བསྟན་པ་ཡིན། ལམ་བགྲོད་པ་ལ་གཡུང་དྲུང་གི་ཡན་ལག་གི་བསྟན་པ་ནི་འཇིགས་བྱེད་དང་འཇིགས་བྱ་དང་གཞི་དང་ལམ་དང་སྤང་བྱ་དང་རྟོགས་བྱ་དང་བསྲུང་བྱ་དང་ལམ་རྟགས་དང་འབྲས་བུའོ། དེ་རྣམས་ལས་སྤང་བྱ་ནི་སྲིད་དང་རྒ་ཤི་ལ་སོགས་འཁོར་བའི་སྒོ་ལྔའོ། རྟོགས་བྱ་ནི་སྦྱིན་པ་དང་བླ་མེད་འབྲས་བུའི་བར་དུ་མྱ་ངན་ལས་འདས་པའི་སྒོ་རྣམས་སོ། ཞེས་པའི་གཞུང་དེ། ཞེས་པའི་གཞུང་དེས་ས་དང་ལམ་དེ་རྣམས་ཀྱི་ཇི་ལྟ་བུའི་རིམ་པ་དང་མཐུན་ཚུལ་གསུངས་པ་ཡིན་ནོ། དེ་ལྟར་ན་ཡང་སྤང་བྱ་འཁོར་བའི་སྒོ་ལྔ་དང་རྟོགས་བྱ་མྱང་འདས་ཀྱི་སྒོ་ལྔ་བསྟན་པའི་རྒྱས་བཤད་ཀྱི་ཆེད་དུ་བླ་ན་མེད་པའི་འབུམ་སྡེ་ཆེན་པོ་ལྔ་གསུངས། དེ་ཡང་གང་ལ་གསུངས་པའི་ཆེད་དུ་བྱ་བའི་གདུལ་བྱ་དང་། གང་ལ་གསུངས་པའི་གང་དེ་ཚན་པ་དང་། གང་དེ་དེ་ཡང་བསྡུས་དོན་གྱི་ཚིགས་བཅད་དང་། གང་དེ་དེ་ཡང་མ་དག་གི་ཡན་གྱི་བྱེད་པ་ཡོད་དེ། དང་པོ་ནི། རྩ་བའི་འབུམ་ལས། གཡུང་དྲུང་སེམས་དཔའི་སྣང་ངོ་ལ། ཁམས་ཀྱི་ལྷ་ཡང་ཡུམ་གྱིས་ཁྲིད། ལྷ་མིའི་དགེ་སྦྱོང་ཐམས་ཅད་ལ། སྲིད་པའི་རྒྱལ་མོ་བརྒྱད་དུ་བསྟན། དག་པ་དྲང་སྲོང་དེ་རྣམས་ལ། བཀྲ་ཤིས་ལྷ་མོ་ཚོམ་བུ་དགུ། ས་དང་ལམ་དུ་སོན་པ་ལ། ཡེ་ཤེས་ལྷ་མོ་རྣམས་ཀུན་གྱིས། ཡེ་ཤེས་ཆེན་པོ་ཐམས་ཅད་ལ། བླ་མེད་བྱམས་མ་ཅི་རུ་སྤྲུལ། ཞེས་པའི་གཞུང་དེ་སྟེ། གཉིས་པ་གང་གསུངས་པའི་གང་དེ་ཚན་པ་ནི། གང་འདི་ཉིད་ལས། ཁམས་ཀྱི་ལེ་བར་16་པ་ཡན་ལག་མི་མཐུན་པ་དང་། སྐད་ཀྱི་ལེ་བར་རྩ་བ་14་ཡན་ལག་42་པ་དང་། ནོར་བུ་ལེ་བར་16་ལ།